ཨ་ཙི་ཙི། གར་ཆོག་སྐྱེ་ད། སྐྲ་བཞག་ཡོད་མེད་ད་མིག་དཔེ་གི་རྣམ་རྟོག་བཞག་འདུག་བ། གོང་མོ་ཚང་ཤོ། ཁྱོད་རང་འདི་ད་ཁྱོད་རང་དེ་དེང་གི་གཉིད་ཅོག་རྒྱབ་འགྲོ་འདུག་བ། ང་རའི་ཚེ་ན་ཉིན་གཉིས་པའི་ནང་མ་ན་ཤིང་གཉིད་ཅོག་ཞིག་རྒྱག་གི། འདི་ད་ཡ་མེད་ཅོ། མིག་སྤུ་འདི་བྲི་ཡ་འདི་ཉོས་ད། ག་རེ་ཉོས་ཀྱི་ཁྱེད་རང་ཉོ་གི་ཨེ་ནི། དངུལ་ཁྱེད་རང་སྤྲད་གི། ད་འདི་ཅོ། ཡ་མེད་འདི་ད། ངས་ཅོ་ན་མིག་སྤུ་ཚུར་འཚོལ་འོ་ནི་ཡོང་འདུག་བས། ཁྱོད་རའི་རོ་དེ་ཙི་ཚུར་འཚོལ་འདུག་རེད་བས། ད་ཉིན་ཞིག་འཚོལ་ག་ཞོག་ཅོ་སྤྱི་བཏང་དེ་ཚུར་ཡོང་གི་རེད། དེ་ཤོ་ཙི་ད། ཁྱོད་རང་མིག་སྦས་ཚུར་འཚོལ་བཞག་ཡོད། འདུག་དེ་གཉིས་ལས་ཡག་ཤ་དོ་བ་དེ་མིག་སྤུ་ཐུག་ཞོག་རེད་དུ་ད་ཁྱོད་རང་རིང་དོ་བ། འདི་དོ་ད་དུ་ད། ཨ་ལེ་གོ་དེ་ནས་ལེགས་སོན་ད་ཟེར་ད་དེ་དེ། འོ་ད་དེ་ག་འདྲེ་དོ་སྙིང་རྗེ་མོ་ག་འདྲེ་སོ། སྙིང་རྗེ་མོ་སྐོར་རྒྱུག་ཆགས་ཁྱོད་རང་འདི་ད་དེ། འགུལ་སྐྱོད་རྒྱབ་ཐུབ་འདུག་ཨ་ནི། འདེས་འགུལ་སྐྱོད་རྒྱབ་དང་ཁྱོད་རང་འདེས་འགུལ་སྐྱོད་དང་དེ་གཅིག་གཉིས་གསུམ་དེ་ཨེ། གཅིག་གཉིས་དེ་དེ་འོ་འདེས་འགུལ་སྐྱོད་དང་རེད། ཁྱོད་རང་ཕར་ཕྱིན་རྗེས་ལས་བྱོན་ད་ད་རེད་དེ། མ་ཟད་དེ་ཐུན་དུ་ད་དེ་རྒྱབ་ལོག་ཕར་ཕྱིན་དོན་འདུག་ག་འདྲེ་དོ་ཅོ། ཨོ་ཙི།